འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དངོས་གནས་དྲང་གནས་དུས་ཚོད་སྟོང་པ་ཅིག་ཡོད་ཡིན་ཙང་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ན་ས་དྲན་སོང་། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་སྙིང་པོ་དང་ལྷག་པར་དུ་བོད་མི་རིགས་ཀྱི་རྩ་དོན་དང་། བོད་པའི་གི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ལས་མར་ད་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་གི་ཐོག་ནས་མར་ཞུས་པ་ཡིན་ན། ཨ་ནི་ཅིག་ཞུ་ན་ས་དྲན་སོང་། གཉིས་པ་འདི་ལ་ག་རེ་ཟེར་ན་ད་ལྟ་ང་ཚོ་ཉེ་ཆར་ད་ང་ཚོ་བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས། བློ་དགའ་རང་བཙན་ལགས། ཨ་ནི་ཁོ་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཞུ་ཡ་ཡིན། ལྷག་པར་དུ་ཡང་འདི་དང་མཚུངས་པའི་གི་ནི་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་གི་ནི་བོད་རིགས་སྤུན་ཟླ་ཚང་མ་ག་གི་ཉིན་མཚན་དོན་དྲུག་གི་ཐོག་ལ་ཨ་ནི་བོད་མི་རིགས་དང་བོད་རྩ་དོན་གྱི་ཆེད་དུ་ལས་སྡུག་དཀའ་ལས་ཉིན་མཚན་དོན་དྲུག་གི་ཐོག་ལ་ཡ་ཨ་ནི་ཅིག་རྒྱབ་ཀྱི་ཡོད་དང་ཡོད་བཞིན་པ་ཅིག་གི་ངོས་ནས་ལྷག་པར་དུ་ཡང་ནི་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་པའི་གི་ནི་ཅིག་བཙན་བྱོལ་ནས་ཡོད་པའི་བོད་རིགས་སྤུན་ཟླ་རྒྱལ་ཁབ་མང་པོ་ཅིག་འདི་ནས་ནི་ཚང་མ་ཁ་གི་ཉིན་མཚན་དོན་དྲུག་གི་ཐོག་ལ་སྡུག་དཀའ་ལས་ཚད་མེད་དུ་རྒྱབ་ཀྱི་འདུག་རྒྱབ་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་དང་མཚུངས་པའི་གི་ད་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བརྒྱུད་རིམ་གཅིག་གི་ཐོག་ལ་མར་ཞུས་པ་ཡིན་ན། ད་ལྟ་ང་ཚོ་སྤྱིར་བཏང་དངོས་གནས་བྱས་པ་ཡིན་ན་ད་ལྟ་ང་ཚོ་སྤྱི་ལོ་1972ནས་དེ་བར་ལ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་གི་ད་ནི་ཅིག་བཤད་ཆོག་རྒྱ་ལོ་དོན་གྲུབ། རྒྱ་ལོ་དོན་གྲུབ་བོད་ལ་འགྲོ་ནས་ནི་ཅིག་ཚེ་དབང་བཅས་ད་གང་བྱེད་མི་བྱེད་ཀྱི་ཐོག་ལ་ཨ་ནི་ཏེང་ཞའོ་ཕིང་གི་སྐད་ཆ། ཨ་ནི་ག་རེ་ཟེར་ན་རང་བཙན་མ་རྩོད་པ་ཡིན་ན་ཅིག་ལས་ཀ་གཞན་མ་གི་ཐོག་ལ་སྐད་ཆ་བྱེད་བཅུག་གི་རེད་ཟེར་ཅིག་ལམ་ཁ་གཞན་མ་ཅིག་སྟོན་ཡག་གི་ཐོག་ལ་ང་ཚོ་གཉིས་བར་ལ་གྲོས་བསྡུར་བྱེད་བཅུག་གི་རེད་ཟེར་ཅིག་དེ་འདྲ་ཅིག་སྐད་ཆ་ཅིག་བྱུང་བ་རེད། གཉིས་པ་དེ་ལ་ད་ཅིག་2008ལོ་ལ་བོད་མི་སྒེར་ལངས་ཆེན་མོ་དེ་འདྲ་ཅིག་ལངས་པའི་སྐབས་སུ་དེ་ལ་འཛམ་གླིང་ག་ས་ག་ལ་ནང་ལ་བོད་མི་སྒེར་ལངས་དེ་འདྲ་ཅིག་ལངས་པའི་སྐབས་སུ་ལ་ཡ། ད་ཁྱེད་ཚོ་རང་བཙན་འཐབ་རྩོད་བྱེད་ཡག་གི་ཐོག་ལ་ཡ་དེ་ཅིག་ད་ཁྱེད་ཚོ་གི་ཏོག་ཙམ་ཅིག་ཕྱིར་འཐེན་འདྲ་པོ་བརྒྱབ་པ་ཡིན་ན་ང་ཚོ་ཨ་ནི་རང་བཙན་མ་ཡིན་པའི་གི་ལམ་ཁ་ག་འདྲ་ཞིག་ཡིན་པ་ན་དེ་འདྲ་ཞིག་གི་ཐོག་ལ་སྐད་ཆ་བྱེད་བཅུག་གི་རེད་ཟེར་ཡག་གི་ཐོག་ནས་དེ་འདྲ་ཅིག་སྐད་ཆ་འདི་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཁོ་རང་ཨ་ནི་ཅིག་བོད་མི་ས་ཕྱོགས་ཡོངས་སུ་གྲགས་པ་དང་ལམ་ཁ་གང་དུ་འགྲོ་ག་རེ་བྱེད་གང་རེ་བྱེད་སོ་སོའི་འདོད་པ་རེད། སོ་སོའི་རང་དབང་རེད། ཡིན་ནའང་ང་གི་ལངས་ཕྱོགས་འདི་འདྲ་ཅིག་གི་ཐོག་ལ་ད་རྒྱ་བོད་གཉིས་བར་ལ་ད་ཅིག་དངོས་གནས་དྲང་གནས་ཅིག་རྟག་པར་རེ་ཞིག་ད་ཕྱོགས་གཉིས་ཆར་དགྲ་ལ་བརྩི་རེས་བྱས་པ་ཡིན་ན། ད་ཅིག་ལོ་སྟོང་ཕྲག་མང་པོ་འགྲོ་བ་ཡིན་པ་ཡིན་ན་ཡང་ད་ཅིག་དངོས་གནས་དྲང་གནས་ཅིག་དཀའ་ངལ་འདི་སེལ་ཐབས་མེད་པའི་གི་ཨ་ནི་ཅིག་གནས་སྟངས་ཅིག་རེད། དེ་འདྲ་ཅིག་ཡིན་དང་། ད་ད་ནི་ང་གི་བསམ་བློ་གཏོང་ཡག་གི་ཐོག་ལ་ཨ་ནི་རང་གཞན་གཉིས་ཀ་ལ་ཕན་པའི་གི་གཉིས་ཕན་གྱི་དབུ་མའི་ལམ་ཟེར་ཅིག་གི་ཐོག་ནས་ང་རང་དེ་འདྲ་ཅིག་འགྲོ་ཡག་གི་ཐོག་ལ་ཡ་ཨ་ནི་རེ་བ་དང་དེ་འདྲ་ཅིག་གི་ཐོག་ནས་ཡོད་ཟེར་ཡག་གི་ཐོག་ནས་ད་༸གོང་ས་༸སྐྱབས་མགོན་རྒྱལ་བ་ཞིག་ནས་དབུ་མའི་ལམ་ཟེར་ཡག་དེ་གི་ཐོག་ལ་ད་རང་ལ་ཕན་པ་གཞན་ལ་ཕན་པ་གཉིས་ཀ་ལ་ཕན་པ་མང་པོ་ཞེ་པོ་ཅིག་གི་ཅིག་བྱ་གཞག་གི་ཐོག་ལ་ད་ཅིག་བརྒྱུད་རིམ་གྱི་ཐོག་ལ་མང་པོ་ཅིག་བཤད་བཞག་རྒྱུ་ཡོད་རེད་ད། དེ་འདྲ་ཅིག་ཐོག་ཏུ་སྐད་ཆ་དེ་ང་ཚོ་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་འདྲ་མིན་སྣ་ཚོགས་ཅིག་གི་ནང་ལ་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ལ་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་མར་ཅིག་སླེབས་ཡོང་དུས་ད་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་ཨ་ནི་ཅིག་སྲིད་བྱུས་དེ་ག་འདྲ་ཅིག་ལ་ཡ་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་གི་ཐོག་ནས་དེ་དུས་ང་ཚོ་ལ་ཡ་དེ་ཅིག་མི་མང་དེ་ཚོས་ཡུལ་ལུགས་ཟེར་ཡ་དང་མི་མང་དེ་ཚོས་ཀྱི་ཅིག་ཡ་འདུ་འཛོམས་བྱས་ཏེ་ཡ་བསྐུལ་ཡ་དེ་དང་མི་མང་དེ་ཚོས་ཀྱི་ཅིག་ང་ཚོ་འདི་ལ་ཡིད་ཆེས་དང་བློ་གཏད་དེ་འདྲ་ཅིག་བྱས་ནས་ཡ་བསྐུལ་ཡ་ཟེར་ཡོད་མ་རེད་ད་དེ་ཚོ། ད་དེ་འདྲ་ཅིག་གི་ཐོག་ནས་ད་གང་ཟག་རེ་ཟུང་གིས་མགོ་བདེ་པོ་དང་ཅིག་ད་ག་རེ་ཟེར་རེད་ད། ངོ་དགའ་དང་སྤུས་ལེགས་དང་སོ་སོ་དང་སོ་སོ་ལ་ཐོབ་གོ་ས་དང་། སོ་སོ་ལ་རང་དབང་དང་སོ་སོ་གི་ཅིག་ག་རེ་ཟེར་རེད་ད་ཅིག་མིང་དང་དོན་ཅིག་རག་ཡག་གི་ཆེད་དུ་ཨ་ནི་ག་ས་གང་ལ་རྒྱུག་ཅིག་མི་གང་བྱུང་མི་བྱུང་ཚང་མ་ག་ལ་ས་ཡིག་ཞུ་ཅིག་འདྲ་མ་འདྲ་བྱས་གང་བྱེད་མི་བྱེད་ཀྱི་འདུག་ད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་བཀའ་གསུང་ཅི་སྒྲུབ་ལྟར་བྱས་ནས་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ད་ཅིག་ཨ་ནི་ཡོན་ཏན་འདི་གི་ཐོག་ནས་ད་ང་ཚོ་ཨ་ནི་ཅིག་མང་མོས་སྤྱི་མོས་གཉིས་ཀྱི་ཐོག་ནས་ནི་ཅིག་མང་མོས་ཀྱི་ཐོག་ལ་ཡོན་ཏན་དེ་འདྲ་བྱུང་སོང་། དེ་རིང་ད་བཅའ་ཁྲིམས་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ཟེར་ཡ་དེ་གི་ཐོག་ནས་མང་མོས་སྤྱི་མོས་གཉིས་ཀྱི་ཐོག་ནས་མང་མོས་ཀྱི་ཐག་གཅོད་བྱས་ཏེ་དེ་འདྲ་བྱས་བཞག་རྒྱུ་རེད་ཟེར་ཤེས་དགོས་རེད། ད་ལྟ་སྤྱིར་བཏང་ང་ཚོ་གི་དེ་འདྲ་བྱས་ཡིན་ཡང་དེ་གང་ཟག་རེ་ཟུང་གིས་བཟོས་བཞག་རྒྱུ་རེད། ད་ལྟ་འདི་ལས་དེ་ཤེས་རྒྱུ་རུ་ཐམས་ཅད་དེ་ད་བྱུང་འབྲས་གང་ཡང་ཐོན་ཡ་མེད་པ་བྱས། ལོ་མང་པོ་གཅིག་གི་རྒྱབ་ལྗོངས་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ལ་མང་པོ་ཞེ་པོ་བཤད་རེད། ད་བྱུང་འབྲས་གང་གས་ཐོན་ཡ་མ་རེད། ད་ཁོ་དངོས་གནས་དྲང་གནས་སྣ་གཅིག་ཐོན་ཡ་མ་རེད། ད་མེད་པའི་རྒྱུ་མཚན་ག་རེ་ཟེར་ན། བོད་ལ་དཀའ་ངལ་ཡིན་ན་ཇེ་སྡུག་འགྲོ་ཡ་རེད། བཙན་བྱོལ་ནས་སྒྲིག་འཛུགས་འདི་འདི་ཉན་དུ་ཚོར་ལ་ཁ་ཚ་དགོས་དོན་ཕ་མ་བུ་ཕྲུག་མ་འཆམ། དགེ་རྒན་དགེ་ཕྲུག་མ་འཆམ། བླ་མ་སློབ་མ་མ་འཆམ། བཟའ་ཟླ་བུ་ཕྲུག་མ་འཆམ། ནང་མི་ཕན་ཚུན་མ་འཆམ་པ་གཅིག་གི་ཐོག་ནས་ད་བྱུང་བཞག་ད། ག་རེ་ཟེར་ན་གང་ཟག་རེ་ཟུང་གཅིག་ སྐྱེ་དམན་དེ་དབུ་མའི་ལངས་ཕྱོགས་ལ་འགྲོ་དུས་ཁྱོ་ག་དེ་དངོས་གནས་རེད་རང་བཙན་ལྟ་གྲུབ་ལ་འགྲོ་དེ་འདྲ་གཅིག་གི་ཐོག་ནས་ཁ་མ་བྱང་ཆགས་ཡ་དང་། ཨ་ནི་དབུ་མའི་ལངས་ཕྱོགས་ཀྱི་ཐོག་ནས་ཅིག་ཨ་ནི་ཅིག་མགོ་ད་ཅིག་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་བརྩིས་པའི་གི་ཨ་ནི་མཁས་པ་དང་མཁས་དབང་རྣམ་པ། ཨ་ནི་དེ་དང་མཚུངས་པའི་གི་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་བླ་ཆེན་མི་ཆེན་བརྩིས་པའི་གི་དེ་ནས་མ་དེ་སྐྱ་སེར་ཕོ་མོ་རིས་སུ་མ་ཆད་པ་ཚང་མ་ག་ལ་མ་གནོན་ཤུགས་ཀྱིས་སྤྲད་ཅིང་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་དབུ་མའི་ལངས་ཕྱོགས་ཀྱི་ཐོག་ལ་རང་བཙན་འཐབ་རྩོད་པ་དེ་ཚོ་ལ་ཡ་དེ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་བཏང་ཡ་དང་། ཨ་ནི་ཅིག་བོད་པའི་གི་སྤྱི་ཚོགས་འདིའི་ནང་ལ་ཡང་མི་འགྲིག་ནི་མ་བུད་ཡ། ས་ག་བ་ལ་བསྡད་པ་ཡིན་ན་ཡང་ཅིག་དངོས་གནས་དྲང་ཧ་ལམ་ཧ་ལམ་ཅིག་གོང་ས་འདི་དང་འདི་ཞེས་བྱ་བ་དང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་མ་བརྩིས་པའི་སྲོལ་དེ་འདྲ་ཅིག་གི་ཐོག་ནས་གནོན་ཤུགས་དེ་འདྲ་སྤྲད་ནས་དཀའ་ངལ་འདི་ཚོ་སྤྲད་ནས་ཉེ་གི་གོང་ས་འདི་ཚོ་ལ་ཡ་བརྡ་ལན་ད་ད་ལྟ་དངོས་གནས་དྲང་གནས་ད་དོན་ལས་འོ་ད་འདི་ཚོ་གི་ནུས་པ་བརྗོད་རོགས་ད། ད་ད་ལྟ་མེད་པར་ང་ཚོ་དབུ་མའི་ལངས་ཕྱོགས་ཀྱི་ཐོག་ལ་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་ལ་བརྟེན་ནས་དབུ་མའི་ལངས་ཕྱོགས་ཀྱི་ཐོག་ལ་གཤག་བཅོས་བྱེད་ཀྱི་ཡིན་ཟེར་ལབ། ད་གཤག་བཅོས་བྱེད་ཡ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ཨོ་པ་རེ་ཤན་བཏང་ཡ་མེད་ན་མེད་དུ་ཤ་ལྷེ་ལྷེ་ཅིག་མེད་ན་བཀོག་ཡ་མེད་ན་བཀོག་ཚར་རེད་ད། ནུས་པ་ཐོན་ཡ་མེད་ན་ཐོན་ཚར་ག་གེ་བྱུང་མ་སོང་ད། ད་ག་ཚོད་སྔོན་མ་ནས་དངོས་གནས་དྲང་གནས་ཀྱི་རང་བཙན་གྱི་འཐབ་རྩོད་ཀྱི་བྱས་པ་ཡིན་ན་ང་ཚོ་ལ་ཡ་དེ་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་དེ་ཚོ་ལ་ཡ་དེ་ཨ་ནི་ཅིག་ག་ཚོད་རོགས་རམ་བྱེད་མཁན་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་རག་གི་མི་འདུག་དབུ་མའི་ལངས་ཕྱོགས་ཀྱི་ཐོག་ལ་ཞེ་པོ་རག་གི་འདུག་ཟེར་ལབ་གི་འདུག་ད་ག་ཚོད་ང་ཚོ་གཉེན་པོ་དེ་འདྲ་ཅིག་སླེབས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་མ་ད་སྐད་ཆ་བཤད་པའི་བརྒྱུད་རིམ་ཅིག་ལྟ་ད། རྒྱལ་ཁབ་གང་དང་གང་ཡིན་པའི་དཔོན་པོ་ཡིན་པ་ན་འདྲ། དངོས་གནས་དྲང་གནས་མི་ཆེན་མི་སྣ་གྲགས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་རྒྱ་དང་བོད་གཉིས་བར་ལ་འཐབ་རྩོད་བྱེད་ཡག་གི་ཐོག་ལ་གཞི་རྩ་གི་ཐོག་ལ་ག་འདྲ་བྱེད་ཀྱི་འདུག་ད། ང་གཉིས་གཉིས་བར་ལ་བའི་འཆམ་མཐུན་བྱས་ཏེ་སྐད་ཆ་བྱེད་དགོས་ཟེར་ལབ་གི་འདུག་ལབ་གི་མི་འདུག་ང་ཚོ་གཉིས་བར་ལ་ཅིག་དབུ་མའི་ལངས་ཕྱོགས་ཀྱི་ཐོག་བོད་པ་དང་རང་བཙན་གཙང་མ་ཅིག་རེད། རང་བཙན་གཙང་མ་དེ་ད་སྔོན་མ་རང་བཙན་གཙང་མ་ཅིག་རེད། ད་ད་ལྟ་དངོས་གནས་དྲང་གནས་ཁོ་གཉིས་གཉིས་བར་ལ་གནས་སྟངས་དང་གཉེན་པོ་དེ་འདྲ་ཞིག་ཆགས་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཁོ་གཉིས་གཉིས་བར་གྲོས་བསྡུར་བྱེད་དགོས་རེད་ཟེར་ལབ་གི་འདུག་ལབ་གི་མི་འདུག་ག་དུས་ཡིན་ན་དུས་ཚོད་ག་དུས་ཡིན་པ་ན་སོ་སོ་བདེན་པ་ཡོད་ན། བདེན་པ་དེ་ཁྱེར་ནས་དངོས་གནས་དྲང་གནས་ག་བ་ལ་ཡིན་ན་གཏུག་ཡ་ཡོད་རེད། ག་རེ་ཡིན་ན་བྱས་ཡོད་རོགས། ག་གེ་མེད་འདོད་ཀྱི་དངོས་གནས་དྲང་གནས་ཅིག་མགུ་བ་མེད་འདོད་བཀུར་བ་མེད་འདོད་དངོས་གནས་དྲང་གནས་ཅིག་གང་ཟག་རེ་ཟུང་ཅིག་གི་ལྟ་གྲུབ་ཅིག་ཁྱེར་བྱས་དེ་འདྲ་ཅིག་གི་ཐོག་ནས་ཅིག་བཏོན་པ་ཡིན་ན་འཛམ་བུ་གླིང་སུ་གཅིག་ཁས་ལེན་གི་མ་རེད་ད། ལྷག་པར་དུ་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་དང་དེ་འདྲ་གཅིག་གི་ཐོག་ལ་མ་ད་ཅིག་ནང་གསུག་འགྲོ་ཡག་གི་ཐོག་ལ་བྱུང་བ་ཙམ་མ་ཟད། བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་དང་བོད་མི་རིགས་ཀྱི་རྩ་དོན་དང་བོད་མི་རིགས་བོད་པའི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་ཚང་མ་ག་ལ་ཉམས་ཆག་དེ་འདྲ་ཅིག་འགྲོ་གི་ཡོད་ད། ལྷག་པར་དུ་ཡང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཐོག་ལ་ཡ་ད་ཅིག་ད་མཐུན་རྐྱེན་དང་ཆ་རྐྱེན་རྒྱག་ཡག་གི་ཐོག་ལ་ག་འདྲ་ཅིག་བརྒྱ་ཆ་5་ཡོད་མ་རེད་ད། བརྒྱ་ཆ་100་ལ་བརྩིས་པ་ནི་བརྒྱ་ཆ་5་ཡོད་མ་རེད་ད། སྔོན་མ་ཡིན་ན་སྤྱི་ལོ་1970་མ་སླེབས་སྔོན་ལ་བརྒྱ་ཆ་100་ལ་བརྩིས་པ་ནི་བརྒྱ་ཆ་70་ལྷག་ཙམ་ཅིག་དངོས་གནས་དྲང་གནས་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་འཐབ་རྩོད་འདི་གི་ཐོག་ལ་ཡ་འགྲོ་སོང་བཏང་དགོས་པ་རེད་ད། ད་ད་ལྟ་ང་ཚོ་གཉེན་པོ་དེ་འདྲ་ཆགས་རེད་ད། དེ་འདྲ་ཅིག་ཆགས་པའི་རྒྱུ་རྐྱེན་འདི་འདྲ་ཅིག་གི་ཐོག་ནས་ག་ཚོད་ས་ཁུལ་ཅིག་ད་ག་ནིའུ་ཡོག་དེ་པ་ལ་ད་ནང་ང་ཚོ་སྨར་ཁམས་པ་ཅིག་ཡོད་རེད་ད། སྔོན་མ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཀ་བྱེད་ནས་ཡོད་རྒྱུ་ཁོ་ལ་དྲི་བ་བཏང་དང་། དྲི་བ་ག་རེ་བཏང་རེད་ཟེར་ལབ་པ་ཡིན་ན་ཅིག་ང་ཚོ་ད་ཅིག་དངོས་གནས་དྲང་གནས་ཅིག་བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་མདོ་དབུས་ཁམས་གསུམ་དུ་རྡོག་རྩ་གཅིག་སྒྲིལ་མ་ཡོང་བ་དང་། ཨ་ནི་ཅིག་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཆེད་ལ་འཐབ་རྩོད་མ་བྱེད་མཁན་གྱི་ཐོག་ནས་ཨ་ནི་གང་ཟག་འདི་དང་འདི་ཞེས་བྱ་བ་ཡོད་རེད་མེད་རེད་ཟེར་ལབ་དུས་ཁོ་གིས་སྐབས་འཚོལ་རིང་ལུགས་པ་ལ་སོགས་སྐབས་འཚོལ་རིང་ལུགས་པ་དེ་ག་རང་རེད། གོང་ས་སྐྱབས་མགོན་ཆེན་མོ་ཁ་ལ་འཁྱེར་ནས། ཨ་ནི་སྲིད་ཇུས་དབུ་མའི་ལམ་གྱི་ཐོག་ལ་གཤག་བཅོས་བྱེད་ཀྱི་ཡིན་ཟེར་ནས་སྐད་ཆ་ཁ་ནས་མ་ཉི་མ་རྟག་པར་རེ་ཉིན་མཚན་དོན་དྲུག་གི་ཐོག་ལ་སྐད་ཆ་བཤད་ནས་བྱས་བ་འོ་འདི་ཚོ་དྲང་རེད་ད། ཨ་ནི་ཀྲུང་གོ་གུང་ཁྲན་ཏང་དང་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱེད་ནི་ངས། འོ་ཡ། ཨ་ནི་རྒྱ་གུང་ཁྲན་ཟེར་མཁན་དེ་ག་བར་འགྲོ་པ་ཡིན་ན་ག་དུས་ཡིན་ན་བཀྲ་ཤིས་བདེ་ལེགས་ལབ་དགོས་རེད་ཟེར། ཁོ་ཚོ་ལ་དངོས་གནས་དྲང་གནས་འདི་པ་ལ་སླེབས་སོང་ན་དངོས་གནས་དྲང་གནས་ཅིག་དངོས་གནས་དྲང་གནས་ཅིག་ངོ་རྒོལ་བྱེད་རྒྱུ་ཡོད་མ་རེད་ཟེར། དེ་འདྲ་ཟེར་ནི་ངས་དང་ལྷག་པར་དུ་ཡང་། ང་ཚོ་གི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་མདུན་ལ་ཡ་དེ་དང་ཉིན་མཚན་དོན་དྲུག་དང་ངོ་རྒོལ་བྱེད་ནི་ཡིན་གྱི་བ། འོ་དེ་བོད་པའི་གི་སྤྱི་ཚོགས་འདི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་བོད་གཞུང་བཀའ་ཤག་གཙོས་པའི་བཀའ་བློན་དེ་འདྲ་གཅིག་གི་ཐོག་ལ་ངོ་རྒོལ་བྱེད་ནི་ངས་དེ་འདྲ་གི་ཉི་མ་རྟག་པར་རེ་ཅིག་ངོ་རྒོལ་བྱེད་ནི་ངས་གི་ཐོག་ནས་འོ་དེ་ཚོ་དྲང་དང་། སྐབས་འཚོལ་རིང་ལུགས་བརྩིས་པའི་གི་དུས་ཚོད་དྲང་གི་བོད་མི་རིགས་རྩ་དོན་དང་ལ་ཤ་ཞེན་ཡོད་མ་རེད། བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མ་རེད། བོད་མི་རིགས་ལ་ཤ་ཞེན་ཡོད་མ་རེད། དུས་ཚོད་དྲང་གི་བྱ་བ་ག་འདྲ་ཅིག་སྒྲུབ་ཀྱི་འདུག་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ང་རང་ཚོ་ད་ལྟ་གཉེན་པོ་འདི་འདྲ་ཅིག་གི་ཐོག་ནས་མཐོང་སོང་ད། གལ་སྲིད་མ་འདོན་པ་ཡིན་ན་འགྲིག་གི་མ་རེད། གལ་སྲིད་མ་འདོན་པ་ནི་ཁོ་ལྟ་ཚུལ་ཁོ་བསད་ཡ་ཉེན་ཁ་ཆེན་པོ་རེད། ནས་ཆུ་ཚོད་24་ག་འདྲ། ང་ཚོ་བོད་ལ་ད་རྒྱ་མི་གིས་ཟེར་ན་ག་ལ་བ་ད་དབྱིན་ཇི་གི་ཐོག་ལ་བ་རེད་24་ག་འདྲ་བཤད་བསྡད་ཀྱི་ཡོད། དཔེར་ན་བཤད་དགོས་ན་ཞེ་པོ་ཡོད་ད། ད་ད་ལྟ་བཤད་དགོས་ས་བྱེད་དགོས་ས་ལྟ་དགོས་ས་གི་ཐོག་ལ་བཤད་ཐུབ་ཡ་མི་འདུག་ལ་བྱེད་དགོས་ས། དངོས་གནས་སང་ཉིན་ཡག་པོ་བཏང་ད། ད་ད་ལྟ་དངོས་གནས་དྲང་གནས་དུས་ཚོད་འདི་འདྲ་ཅིག་ལ་བཤད་དགོས་ས་ལ་བཤད་དགོས་ཀྱི་རེད། བྱེད་དགོས་ས་ལ་བྱེད་དགོས་རེད། ལྟ་དགོས་ས་ལ་ལྟ་དགོས་ཀྱི་རེད་ད། ད་བཤད་ཡ་མི་འདུག་སོ་མ་ག་གམ་བསྡད་བསྡད་ཀྱི་འདུག་ད། མཐོང་ཡ་མི་འདུག་ད། འོ་འདི་ཚོ་དྲག་རེད་ད། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཆུང་ཆུང་ཅིག་ཡ་ཆེན་མོ་བཟོ་ཡ་གི་ཐོག་ལ་ག་ལོ་ཡིན་པ་ཡིན་ན་རྙོག་དྲ་ག་ལ་ཡིན་ན་འཛུལ་བྱས། སྤྱི་ཚོགས་དུ་ཕུ་དཀྲུག་མདའ་དཀྲུག་དང་གཅིག་དངོས་གནས་ཕ་མ་བུ་ཕྲུག་མ་བྱས་པ། དགེ་རྒན་དགེ་ཕྲུག་མ་བྱས། བླ་མ་སློབ་མ་མ་བྱས། བཟའ་ཟླ་བུ་ཕྲུག་མ་བྱས། ནང་མི་ཕན་ཚུན་མ་བྱས་པ། དགོན་པ་ནང་ལོགས་ལ་གཅིག་ལྷ་འདྲེ་བདུད་ཀྱི་རྙོག་དྲ། ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ནང་ལ་ཁོ་ཚོ་ཡོད་པ་ད། ཡིན་ན་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་རྩ་དོན་ཅིག་དང་འཐབ་རྩོད་དེ་འདྲ་ཅིག་གི་ཐོག་ནས་ལམ་ཁ་དེ་འདྲ་ཅིག་སྤེལ་དང་ལམ་ཁ་དེ་འདྲ་ཅིག་འགྲོ་བཞིན་པའི་སྐབས་སུ་ལ་ཁོ་ཚོ་ག་བ་བསྡད་བསྡད་ཀྱི་འདུག་ད། མཐོང་ཡ་མི་འདུག་ད། འོ་འདི་ཚོ་དྲངས་ཏེ་དངོས་གནས་རེད། གང་ཟག་འདི་དང་འདི་ཞིག་ཀྱང་ད་འདི་དངོས་སོ་སོ་གང་ཟག་སོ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 ་ཧ་གོ་ར། ད་དེ་ཆོས་ཅན་བཙུགས་ཡ་མི་འདུག་ད། ཁོ་གི་སྐབས་འཚོལ་རིང་ལུགས་པ་ལ་སོགས་སྐབས་འཚོལ་རིང་ལུགས་པ་རེད་དེ། དགེ་སྦྱོར་རིང་ལུགས་ཀྱི་འདི་ཚོ་གི་དངོས་གནས་མ་བྱས་ནས་ངས་གང་ཟག་འདི་ཚོ་དྲངས་ལ་མ་ལབ་དགོས་རེད་ད། འདི་ཚོ་དྲངས་ཀྱི་ད་ལྟ་ཡང་དངོས་གནས་རེད། དེ་ག་རང་དངོས་གནས་རེད། ད་ལྟ་ཡང་འགྲེལ་བཤད་ལོག་པ་འདྲ་ཞིག་རྒྱབ་འགྲོ་འདུག་གི་འདུག་ད། རང་བཙན་བློ་དགའ་ལགས་ཀྱིས་སྐད་འབོད་བྱེད་ཡ་དེ་དངོས་གནས་རེད། ཅིག་ཡང་འགྲེལ་བཤད་ཁྱད་མཚར་འདྲ་ཅིག་རྒྱབ་འགྲོ་འདུག་གི་འདུག་ད་ལྟ་ང་ཚོ་རྡོ་ལ་རི་མོ་བརྐོས་པ་ལྟ་བུ་ཕར་བརྐོས་རོགས་བྱས། མདུན་ལ་མ་བསྡད། དངོས་གནས་རེད། མདུན་ལ་མཐོང་ཡ་ཡོད་པ། རྒྱབ་ལ་མཐོང་ཡ་ཡོད་པ། ཕྱི་ནང་གི་དབྱེ་བ་མེད་པའི་ཐོག་ནས་མཐོང་ཡ་ཡོད་པ་བཟོ་རོགས་བྱེད་ཟེར་གི་རྒྱུ་མཚན་ག་རེ། དེ་ཚོ་གི་འགྲེལ་བཤད་ལོག་པ་རྒྱབ། བོད་ལ་བསྡད་ནས་ཉན་གི་བོད་ལ་བསྡད་ནས་ཉན་གི་རང་ལུས་མེར་སྲེག་བཏང་མཁན་དང་སྡེ་པ་ལ་བསྡད་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཚང་མ་ག་གི་གཏོང་དགོས་ཡ་གི་རྒྱབ་ལྗོངས་རྒྱུ་མཚན་ཚང་མ་ག་འགྲེལ་བཤད་ལོག་པ་རྐྱང་རྐྱང་རྒྱབ་འགྲོ་ནི་ཡིན་པ་ད། དུས་ད་ལྟ་མ་འགྲོ་ནི་རོགས་ད། ང་ཚོ་ཚང་མ་ཅིག་མིག་མཐོང་ལག་ཟིན་རོགས་ད། བོད་ལ་བསྡད་ནས་ཉན་ན་རང་བཙན་གཙང་མ་དགོས། བོད་རང་དབང་རང་བཙན་གཙང་མ་དགོས། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་དགོས་ཟེར་ལབ་དུས་ཁྱོད་ཚོ་འགྲེལ་བཤད་ལོག་པ་རྒྱབ། མ་རེད་ཟེར། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་དགོས་ཡོད། བོད་ལ་རང་དབང་དགོས་ལབ་དགོས་རེད་མ་གཏོགས་རང་བཙན་དགོས་ལབ་དགོས་མ་རེད་ཟེར། ཁྱོད་ཚོ་འགྲེལ་བཤད་དེ་འདྲ་རྒྱབ་ཡིན་པ་ཡ། འོ་འདི་ཚོ་གི་སྐབས་འཚོལ་རིང་ལུགས་པ། དགེ་སྦྱོར་རིང་ལུགས་ཀྱི་སྐབས་འཚོལ་རིང་ལུགས་པ་ཅིག་འོ་འདི་ཚོ་ལབ་དགོས་རེད་ད། གོ་ཤེས་ན། ད་ད་ལྟ་ཡང་དངོས་གནས་དེ་ཅིག་གུང་ཁྲན་ཏང་ལ་ཡ་དེ་ཅིག་གུང་ཁྲན་ཏང་ལ་ཡ་དེ་ངོ་གནོང་ཡ་གི་ཅིག་ག་རེ་ཡིན་ན་ཅིག་ངོ་དགའ་སྤེལ་ལད་འདྲ་འཁྲབ་ནས་ཡིན་ཅིག་ཡོད། གུང་ཁྲན་ཏང་དེ་སྔོན་མ་བཀའ་དྲིན་ཆེན་མོ་རེད། ད་ལྟ་བཀའ་དྲིན་ཆེན་མོ་རེད། མ་འོངས་པ་བཀའ་དྲིན་ཆེན་མོ་རེད་ཟེར་བྱེད་ཀྱི་རེད་ཟེར་ཅིག་ཡོད། འོ་གུང་ཁྲན་ཏང་དང་ངན་པ་ལག་འབྲེལ་བྱས་ཏེ་དངོས་གནས་དྲང་གནས་ཅིག་ཕྱོགས་གཅིག་ལ་བོད་པའི་རྒྱལ་དར་དཀར། ཕྱོགས་གཅིག་ལ་གུང་ཁྲན་ཏང་གི་རྒྱལ་དར་དཀར། དངོས་གནས་ཨིན་ཌི་ཡ་གེ་ཊི་དཀར་རང་དོན་དུ་གི་ཡོད། འོ་གང་ཟག་འདི་དང་འདི་ཞེས་བྱ་བའི་རྒྱབ་ལྗོངས་འདི་འདྲ་ཅིག་གི་ཐོག་ཏུ་ག་འདྲ་རེད་ཟེར་ད། འདི་གི་ཁ་གཏད་འདི་ཚོ་ཚང་མ་གི་བོད་ལ་བསྡད་ནས་ཉན་གི་དངོས་གནས་མདོ་སྨད་ཡིན་ན་འདྲ། ཨ་ནི་དབུས་གཙང་ཡིན་ན་འདྲ། ཁམས་པ་འདི་ཚོ་གི་འདི་ཚོ་ཚང་མ་གི་ག་འདྲ་ཅིག་བྱེད་ཀྱི་འདུག་ཡིན་ན་འདི་ནས་འདི་ནས་ངས་འདི་ཚོ་ཚང་མ་ག་གི་དངོས་གནས་དྲང་གནས་ཚོང་ལས་རང་ལ་ས་གནས་གཏོང་ནས་མ་གཏོགས་བོད་རྒྱལ་ཁབ་མི་རིགས་ས་དོན་ས་གནས་གཏོང་གི་མེད་ཨ། འོ་འདི་འདྲ་ཅིག་ལ་ལབ་དགོས་རེད། གང་ཟག་འདི་འདྲ་ཅིག་ལ། ག་དུས་ཡིན་ན་དབུ་མའི་ལམ་ཕྱོགས་ལ་ཤར་བསྐྱོད་བྱེད་ཀྱི་ཤར་བསྐྱོད་བྱས་སོང་ད། ལོ་སྟོང་ཕྲག་ད་དངོས་གནས་རེད། ལོ་20་30་ཅིག་ཤར་བསྐྱོད་བྱས་སོང་། མཇུག་འབྲས་ག་རེ་ཐོན་སོང་ད་ཁྱོད་ཚོ། ག་གེ་ཐོན་ཡོད་མ་རེད། མཇུག་འབྲས་སྣ་གཅིག་ཐོན་ཡོད་མ་རེད། པེ་ཤ་པུ་ར་བོད་གཞུང་གི་པེ་ཤ་འཕྲོ་བརླག་བོད་མི་མང་གི་དངོས་གནས་རེད། ཁྲག་གསོག་སྣ་གསོག་བྱས་པེ་ཤ་པུ་ར་མ་འཕྲོ་བརླག་བཏང་ནས་དངོས་གནས་རེད། གཅིག་གཅིག་གཅིག་དང་གཅིག་འཛམ་གླིང་གི་རྒྱལ་སྤྱིའི་དབུ་མའི་ལམ་ཕྱོགས་གཅིག་གཅིག་གཅིག་ཚོགས། གཉིས་གཉིས་གཉིས་ཚོགས། གསུམ་གསུམ་ག་རེ་བྱུང་སོང་ད་ཁྱོད་ཚོ། མཇུག་འབྲས་ག་གེ་ཐོན་ཡོད་མ་རེད། ཁྱོད་ཚོ་དངོས་གནས་རེད། རྒྱ་མི་གིས་ཁྱོད་ཚོ་ལ་དངོས་གནས་རེད། གཡག་དགོས་ན་བསྡད་ས་དེ་པགས་ཀྱི་ལབ་སོང་ད། རྒྱ་མིས་ཁྱོད་ཚོ་ལ་པགས་ཀྱི་སྤྲད་སོང་ད། གུང་ཁྲན་ཏང་གིས་ཁྱོད་ཚོ་ལ་ག་རེ་སྤྲད་སོང་། པགས་ཀྱི་སྤྲད་སོང་ད། ཁྱོད་ཚོ་དངོས་གནས་སྐྱིད་པོ་རྒྱག་པ་བྱས། དངོས་གནས་གཡོག་པོ་ཚང་མ་ང་ཚོ་རྒྱུག་དགོས་འདུག་དཔེ་འདྲ་ཆགས་པོ་སྙིང་རྗེ་པོ་ཅིག་བཤད་ཅིག་དངོས་གནས་རེད། མགོ་སྐོར་བཏང་ས་ར་གུང་ཁྲན་ཏང་མགོ་སྐོར་བཏང་ས་རག་གི་རེད་ད་ཁྱོད་ཚོ། བཏང་ས་རག་གི་མ་རེད། དུས་ནམ་བཏང་ས་རག་མ་རེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ནི་དེ་འདྲ་ཅིག་ཐོག་ནས་བསམ་ཚུལ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་དངོས་གནས་དྲང་གནས་ཁ་ཤས་ཅིག་གིས་ད་ལྟ་བ་ལ་ཅིག་དངོས་གནས་དྲང་གནས་ཡར་སྟོན་ཤོག་འདུག་འདུག་གང་ཟག་འདི་དང་འདི་ཞེས་བྱ་བ་སུ་རེད་སུ་རེད། ཡིན་ན་སྟོན་མ་དགོས་ཀྱང་ད་ང་ཚོ་བྱུང་ཡ་བྱུང་ཚར་རེད། གནས་ཚུལ་བརྒྱུད་རིམ་གྱི་ཐོག་ལ་མིག་མཐོང་ལག་ཟིན་ཚང་མ་གི་ཞ་ར་མེད་ན་མིག་མཐོང་གི། འོན་པ་མེད་ན་ཨ་མཆོག་གོ་གི། ཚང་མ་མིག་མཐོང་ལག་ཟིན་བྱུང་ཚར་རེད་ད། ད་ལྟ་ཡང་དངོས་གནས་དྲང་གནས་ད་ཅི་ཡིན་གང་བྱེད་མི་བྱེད་དངོས་གནས་དྲང་གནས་བོད་པ་ནང་ལོགས་ལ་རྡུང་རྡེག་བསྐོར་ནས་འཛིང་ཤོག་ལབ་དགོས་རེད་ད། གསར་འགོད་པ་དེ་ཚོ་གིས་ག་རེ་ལབ་དགོས་རེད། ཁྱོད་དང་ང་དང་ཁྱི་ཤི་ང་གསོན་བྱས་ཏེ་འཛིང་ཤོག་ལབ་དགོས་རེད་ད། ཚང་མ་ཧ་གོ་གི་རེད། གོ་ན་མ་གོ་དུས་མཐོང་ན་མ་མཐོང་དུས་ཚོར་ན་མ་ཚོར་དུས་ཡང་གཅིག་དེ་ནང་ལ་སྤྱི་ཚོགས་ནང་ལ་ཡ་གཅིག་དཀྲུག་ཤིང་རྒྱག་ཡ་གི་ཐོག་ལ་གཅིག་བཟོ་དགོས་འདུག་ད། དམིགས་ཡུལ་དེ་རེད་བ། རྒྱབ་ལྗོངས་དེ་རེད་བ། རྒྱུ་མཚན་དེ་རེད་བ། དགོས་པ་དེ་རེད་བ། འདུ་བྱེད་དེ་རེད་བ། གནས་ལུགས་དེ་རེད་བ། འདིའི་ནང་ལོགས་ལ་སྤྱི་ཚོགས་དེ་ཕུ་དཀྲུག་མདའ་དཀྲུག་བཟོ་ཡ་གི་འཆར་གཞི་འདིང་དགོས་རེད། ད་དོན་དག་རྡོག་རྡོག་བཤད་ན། སྔར་བཞིན་དོན་གོ་བ་ཅིག་ཡིན་པ་ན་དུས་ད་ལྟ་མེད་པར་ལོ་འདི་འདྲ་ཅིག་གི་ཐོག་ལ་རྒྱབ་ལྗོངས་དང་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་ང་ཚོ་ལ་བྱུང་འབྲས་ག་འདྲ་ཐོན་སོང་མ་སོང་དེའི་ཐོག་ནས་ཧ་གོ་གི་འདུག་ད། འོ་འདི་འདྲ་ཅིག་རེད། ད་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། རྣམ་པ་ཚོ་ཡིན་པ་ཡིན་ན་ད་ཅིག་བཤད་མ་དགོས་བྱུང་ན་བསམ་འདྲ། ད་དངོས་གནས་དྲང་གནས་ལས་ཀ་ཚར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 ་རེད། ད་དུས་ཚོད་གྲངས་ཀྱི་གོང་ས་འདི་དང་འདི་ཞིག་བྱ་བ་འདི་ཚོ་ཚང་མ་ལ་བྱུང་འབྲས་ག་གེ་ཐོན་ཡ་ཡོད་མ་རེད། ཉི་མ་གཅིག་ལ་འབུ་རེད་མ་ནི་འབུ་དོན་དུ་མ་དོན་རེ་དགོས་རེད་མ་གཏོགས་བྱུང་འབྲས་ག་གེ་ཐོན་གི་མ་རེད། འདི་ཚོ་ལས་རྒྱབ་ལྗོངས་དང་བརྒྱུད་རིམ་ག་གེ་ཡོད་མ་རེད། ཁུངས་དང་ལུང་དང་རྒྱབ་ལྗོངས་དང་བརྒྱུད་རིམ་དང་གནས་ལུགས་དང་རྒྱུ་མཚན་ག་གེ་ཡོད་མ་རེད། མེད་ཡིན་ཙང་ཁོ་བཞག་བཞག་ན་ཁོ་དངོས་གནས་དྲང་གནས་ཁོ་ག་ལེ་ག་ལེ་ག་ལེ་ཁོ་རང་མ་དོན་རེ་དགོས་རེད་ཁོ། ད་དུས་ཚོད་རེ་ལ་ཡ་ཅིག་མིང་བཏགས་མཛུབ་གུ་བཙུགས་ཅིག་བྱས་བཞག་ན་ཁྱོད་པ་ཚད་པ་དེ་ཁྱི་ཤི་ང་ཚོས་ཅིག་འཛིང་ཤོག་ཟེར་ལབ་པ་ང་ཚོ་བྱུང་འབྲས་ག་གེ་ཐོན་མ་ཡོང་དོ་དོ། ད་ལྟ་འོ་ལ། ད་ལྟ་ང་ཚོ་གི་ནུས་པ་མཉམ་སྤུངས་དང་སྤྱི་སྙོམས་དྲང་བདེན་གྱི་ཐོག་ལ་ད་ལྟ་དངོས་གནས་དྲང་རང་བཙན་བློ་དཀར་གྱི་དེ་འདྲ་ཅིག་ཡར་བཟོ་བྱ་རྒྱུ་དེ་ཡང་འདི་མ་གཏོར་བཤིག་གཏོང་ཡ་གི་ཐོག་ལ་ལམ་ཁ་སྟོན་ནི་གི་དོ། དེ་འདྲ་རྩ་བ་ནས་མ་བྱས་ན་དགའ་གི་རེད་ད། ད་ལྟ་ཡུ་ཊུབ་པ་ཁ་ཤས་ཀྱིས་སྐད་ཆ་འདི་འདྲས་ཅིག་སྐད་ཆ་ཅིག་དྲི་ནི་གི་འདུག་དྲི་མ་དྲི་ན་ཡག་གི་རེད་ཟེར་དྲན་གི་འདུག་ད་ཚང་མ་ག་དེ་ང་དང་ཁྱོད་ཟེར་ཏེ་འཛིང་མོ་བཙུགས་རེས་བྱས་ནས་པ་ད་ལྟ་དེ་ལས་སྡུག་ཙམ་འགྲོ་བ་མ་གཏོགས་ཡག་ཙམ་རྩ་བ་ནས་འགྲོ་གི་མ་རེད། འོ་འདི་ཞུ་འདོད་བྱུང་ས་ནི་ཚང་མ་གི་བཀྲ་ཤིས་བདེ་ལེགས་ཡིན།